ཉ་ད་གཞིས་ཀ་རྩེ་ལོ་གསར་དེ་ལ་ད་གྲ་རྒྱས་པོ་བྱུང་མ་ཐུབ། ལྷ་སའི་ལོ་གསར་དེ་ལ་ངའི་བཟའ་ཚང་གཉིས་གྲ་རྒྱས་པོ་ཆེ་བཏང་ཉེན་ད་རེད་བ། ཡ་ནི་ཚོ་པིང་ཤ་ནང་ལུག་རྒྱག་ག་ལུག་གི། ལུག་སམ་འདུག་ཁང་། ཡ་ལ་ད་ནི་ཡག་ཚུལ། ལུག་སམ་འདུག་པིང་ཤ་ཁམ་ཁང་འདུག་ད་ལོ་འོ་ར་གཉིས་ཤ་བྱུང་སོང་མ་རེད། དཔེ་མི་ཧང་དངོས་གནས་ཁོ་ར། ད་ལོ་ངེད་གཉིས་དངོས་གནས་འབད་འབད་ལྷུག་ལྷུག་ཚོད་བྱུང་སོང་བ་དངོས་གནས་ཁོ་ར། ད་ལོ་ངེད་གཉིས་ལྷ་སའི་ལོ། 2026་ལོ་ལ་ཨོ་ལོ་སྐལ་བཟང་བཟའ་ཚང་གཉིས་ཕེབས་བར་སོ་དངོས་གནས་ཁོ་ར་ཤ་མང་ང་ཞིག་འདུག་དངོས་གནས་ཁོ་ར་དེ་མགོ་ཏོ་མང་ང་ཞིག་འདུག་ད་ལོ་ལོ་གསར་དེ་དངོས་གནས་གྲ་རྒྱས་པོ་ཞེ་པོ་ཡོང་པ་དངོས་གནས། ཨ་མ། སྒེའུ་ཁུང་སྒང་ལ་ཤ་ཡོད་པས། དེ་རིང་ངས་གང་པོ་ཞབས་ཞུ་བཏང་བ་ཡིན། ཨ་ཅོ། ཨོ་ད་ཡིན་ན་དངོས་གནས་ཁོ་ར་པིང་ཤ་གང་པོ་ཁག་འདུག་ཁང་དང་མང་ཁང་ཞིག་མེད། གྲོད་པུ་ཆེ་ཤ་ཆེ་ད་ཡིན་ན་འདུག་པིང་ཤ་གང་པོ་ཁང་ཤ། ཨོ་དེ་ལུགས་སུ་མི་འདུག་ཨོ་ལ་མར་ད་དེ་སུ་ཁ་རུ་བས། ཨོ་དེ་ཁྱག་པ་མར་ད། ཨ་ནི། ཨོ་ད་ཡིན་ན་འདུག་ལུགས་ས་མི་འདུག་གོ། ད་ལུགས་ས་མི་འདུག་རྒྱུ་མ་དང་ཤ་དང་ཨ་ཡ་ད་ཡིན་ན་ནང་གི་དེ་རིང་ད་ལོ་འོ་ར་ཉིན་དངོས་གནས་2026་ལ་བར་ཡས་མེད་འདྲ་ཨམ་སུ་དེ། བར་ཡས་མེད་འདྲ་བསམ་འདུག་ཨམ་ནི་ཁོ་ཨ། དངོས་གནས། དུས་རྒྱུན་འོ་ར་ཉིན་ཤ་ཉོ་དགོས་མེད་ཤ་ཉོ་དགོས་མེད་དངོས་གནས་ཉོ་དགོས་མི་འདུག་ད་ཡིན་ན། ས་མི་འདུག་ད་ནི་ཁྱེད་ནི་ཁྱེད་བྱེད་རྒྱུ། གལ་ཆེན་མ་རེད། ནུག་ཤོག་ད་སང་ཉིན་ཕ་གི་བཞུར་སོང་ན་ལུག་རྒྱུ་ཅིག་བརྒྱབ་ན། བཞུར་སོང་ན་ལས། ཤམ་པ་ལྐོག་གི་ཡིན་ངེས། ད་དེ། ནང་དང་ཨ་མ་གང་པོ་ཤོག་མེད། དེ་སུག་ཏི་གཉིས་འདུག་ག་སུག་ཏི་གཉིས་འདུག་ག་ཨ་ལ་དེ་ད་ལྟ་ཤ་བ་དེ་ནི་ལྐོག་པས། ལྐོག་པས་གང་དེ། ད་དེ་སུ་དེ་སྐྱིབས་ཤར་ཤ། ད་ལོ་སྐྱིབས་ཤར་འདུག་བ་ང་རང་ཉིན་དངོས་གནས་ཁོ་རང་ངས་ཆར་ཆེ་ན། ཡ་ད་གོ་བརྡ་གཅིག་བཙོས་ཚར་བ་ད་དེ། ད་ལོ་འོ་ར་ཉིན་དངོས་གནས་ཁོ་ར། མགོ་ཟ་རི་ཟ་ཚད་དང་ཤ་ཟ་རི་ཟ་ཚད་འདུག་སེམས་ཅན་དྲིན་ཆེན་ཁོ་འདུག་བ། དེ། ཡི་ད་ལོ་བྱུང་སོང་ངའི་བཟའ་ཚང་གཉིས། དངོས་གནས། ཕ་མ་བཀའ་དྲིན་ཆེན་པོ་རེད། སྤུན་ཀྱག་བཀའ་དྲིན་ཆེན་པོ་རེད། ད་ཡིན་ན། དངོས་གནས་ཁོ་རང་ཉིད་ཉོག་བྱུང་ན་ཨོ་ཙི་འགྲོ་གི་ད་རེད་བ། འགྲོ་གི་རེད། ཏོག་ཙི་རེད། ད་བཟའ་ཚང་འཆམ་པོ་བྱས་ནས་དེ་དངོས་གནས་ནང་ལ་དེ་ཤ་དེ་ཚོ་བཙོ། ད་ཏོག་ཙི་དེ་ཚོ་སྐྱིད་ཤ་རེད། གང་བཟོ་ཉན་རེད། ཐུག་པ་ཨེ། ཐུག་པ་གང་དགོས་ཉན། ཤེས་ཙི་མེད་སོང་ཅིག་དགོས་པ། ཨ་རེད། ཐུགས་རྗེ་ཆེ། ད་གང་ཅི་རྒྱུ་དཔལ་འབྱོར་ཞེ་དྲག་མེད་ན་གང་ཅི་ད། ནི་སྟེ་བར་སྐྱིད་པོ་འདུག་དངོས་གནས་བཟའ་ཚང་འཆམ་པོ་བྱས། ནང་བཀྲ་ཤིས་ན་ཕྱི་དོན་གྲུབ་ཟེར་བའི་དཔེ་ལྟར། ནང་དུ་བཀྲ་ཤིས་བདེ་ལེགས་བྱུང་ན་ཕྱི་ལ་བཀྲ་ཤིས་བདེ་ལེགས་རེད་ཤག་དངོས་གནས། རྒྱུ་ཟེར་དེ་ལས་ཁོ་ཡོང་གི་ག་ལེ་ག་ལེ། ལ་ཁ་གཏུབ་ཨམ་ག་ལེ་ག་ལེ་བྱེད། གོ་ཏོ་ལྷག་མ་གཉིས་འདུག་ད་ད་རེས་ལྷ་སའི་ལོ་གསར་དེ་ཡིན་ད་རེད། ཨ་མོ་རེད། ནས་ཤིག་ཚེ་གོ་ཏོ་གཉིས་ལྷག་ཤག་ད་ལྷ་སའི་ལོ་གསར་དེ་ད་ལྟ་ནས་གྲ་སྒྲིག་བྱེད་གཙོ་བཞག་ན། གཞན་ཡང་དེ་ཅིག་འདུག་བ། གནམ་གཤིས་དེ་དྲོ་མཉམ་སླེབས་ཅིག་ཞིག་ཁོ་ཁྲག་ཆུ་ནག་ཆུ་ཞིག་ཐིག་འདུག་བ། དེ་གི་ད་སེམས་ཅན་ཁོ་ང་ནི་འཕྲོ་བརླག་ད། ང་འདི་ད་ནས་སོང་། ཨེས་པ་པ། ཁོ་ར་ཞིག་ན་རེད། ཡ་ད་ག་འདྲ་འདུག་ཟེར། ངས་ལས་ཀ་ཅིག་བྱེད་ན་བ་ཚོར་ད། ང་ཡི་ད་ཅིག་འདུག་ཟེར་ཚོར། ཧ་ཅིག་ཚོར། ཡ་ད་བཤགས་ཚར་སོང་དེ། ག་འདྲ་བཤགས་འདུག་དེ། དེ་རྒྱུན་སྤུ་གུ་བུའི་ལས་ཀ་བྱེད་ཀྱི་མི་འདུག་ལས་ཀ་བྱེད་ཀྱི་མི་འདུག་ད་དེ། མགོ་ད་དེ་འདྲ་བཤགས་པར་དེ། ཨ་ཡ་ད་ནང་གི་ཨམ་ཅིག་བཀྲུས་ད་དེ་ཅིག་བཀྲུས་གཙང་མ་ཞིག་བཀྲུས་ད་ཨ་ནི་འགྲིག་པ། ཨ་ཡ་ཤི། ཨ་ཡ་ད་ཏིག་སེ་རེད་དེ། འཚོ་བ་ཆུང་ཆུང་ཞིག་སྐྱེས་དེ་ནི་དེ་སྐྱིད་ཤག་རེད་དེ། སྒོ་ཅིག་བཙལ། དེ་ལུང་ཁ་དེ་བཙལ། ཤུམ་གྱི་ཤུམ་གྱི་ཆ་ཐང་ལུག་ཆུ་ལེགས་སུ་ཉུང་དྲགས་ཨ་མ། ཆུ་ལེགས་སུ་ཉུང་དྲགས་ས་སྐྱོ་གི་ན་ཆུ་ཞིག་ལུག་ཙི་ད་རེད། ཆུ་ལེགས་སུ་ཉུང་དྲགས་ཤག་དེ་ད་ཏིག་སེ་བཙལ་བ་ད། ཨ་ཡ་རྒྱུ་དཔལ་འབྱོར་ཞེ་དྲག་མེད་ནའང་ནང་ནས་ཆེ་ཆེ་བཟའ་ཚང་གཉིས་འཆམ་པོ་ཆེ་ཆེ་ཏོག་ཏོག་བཟོས་ཀྱི་སྡོད་ད་དེ་སྐྱིད་ཤོས་རེད། ཨ་ཡ་ད་ཁེབས་ཀྱི་སྐྱོ་ཤོས་ད་ནི་ཚིག་ཚིག་ནང་ད་ག་རེ་ཡང་། ཏིག་ནུ་ཤོ་རི། ཨ་ཤོ་ཤོ་ཤོ། ཉ་ད་མེ་ཅི་ད། ཏིག་ཙེ་ད་ཚ་སི་བི་སལ་ནང་ད་ག་རེ་ཡང་མ་ད། ཨ་ཡ་ད་ནང་ད་ཡང་མ། ཉ་ད་ལས་ཀ་ཚར་སོང་ངའི་ལས་ཀ་ཨ་མ་རང་གི་ལས་ཀ་རེད་ད་དེ་ཚོ། དེ་ཚོ་ཨ་མ་རང་གི་ལས་ཀ་རེད། ཡི། དེ་ན་ནང་གང་ནི་ཁྲི་སྐོར་ག་འདྲ་ཤི་མ་སོང་། ཨ་ཏིག་སི་རེད་སྐྱིད་པོ་ཅི་ལྟ་བུ་ལྟ་སོ། ཨ་ད་སྐད་ཤོར། ཨ་ཡ་ཅི་ནང་གང་མ་ཚེ་རིང་གི་ཁྱོད། ཨ་མ། ཤིང་ཤ་ཡེ། ཨ་འདི། ཨ་འདི་རེད། ཨ་ཁ་ཅིག་མ་དེ། དེ་ག་ཁོ་རང་ཕན་ཡོད་ནང་དུ་ཨ་མ། ཨོ་ཚ་ཐབས་ཤ་ཨོ་དེ། ནང་དུ་ཁ་མ་ར་ནི། ཚ་ཅིག་སྟབས་ཆེ་ཅིག་བཙོས་ད་དེ་ལྟར་བཟོ་ཡོད་རེད། ཆུ་ལས་སུ་མང་བསྐྱོད་མི་ད་ལྟ་ཕག་པ་ཕག་སུ་དེ་ཅིག་རེད་པ། ནང་དུ་ཁ་ར་མ་ར་ད། ཏིག་སི་རེད། ད་ངའི་བཟའ་ཚང་གཉིས་ཀྱི་འཚོ་བ་འོ་ཏིག་སི་སྐྱོད་ད་ད་སྐྱིད་ཤ་རེད་གོ། རྣམ་པ་ལྷན་རྒྱས་ཚང་མ་ལ་ཧྲི་པེ་འདི་ཐུང་ནས་བརྒྱུད་སྐུལ་དང་དན་ཙང་གང་མང་མང་རྒྱག་རོགས་གནང་། ཐུགས་རྗེ་ཐུགས་རྗེ་བཀའ་དྲིན་ཆེ། བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ལོ་བརྒྱ་བཀྲ་ཤིས་པ་དོན་འགྲུབ་པ་ཡོང་བ་ཤོག་ཐུགས་རྗེ་ཆེ། ངས་ནས་སི་པུལ་ཏོག་ཞིག་བལྟས་ཡག་ཅིག་ནང་གང་ཡ། ཨ་ཡ། སྐྱིད་པོ་ཅིག་སྐྱིད་ཤི་ན་སྐྱིད་པོ་རེད་ད་རེད་པ། སྐྱིད་པོ་ཅིག་དེ་གར་འདུག་སི་པ། ཨ་ཡ། ང་ད་ནི། ང་ད་ཅིང་ཡོར་ཅིག་གཏོང་ཡས་གཏོང་མི་ད། ད་ནི་མར་ད་རང་གནམ་གཤིས་གྲང་པོ་འདུག་ག་ངས་ནང་གི་ཨ་མ་ཁ་བ་རྒྱབ་ཉོས་ཏེ་ཨ། ངས་ད་རང་ཇ་དང་ཐུག་པ་ཁུར་ཡོང་ཟེར་ལབ་ལབ་པ་ད། ཐུག་པ་ཞིམ་ད། དེ་བཟའ་ཚང་བ་ནི་འདྲ་ཆ་མ་ཅི་དེ་གོ་ནས། ཉ་ཟི་བུལ་ཏོ་ར་ཟེར་ནང་གི་ཨ་མ་ནི་ལ་ད་ཀུན་ཅོ་ཞིམ་ནི་ད། ཞིམ་པོ་འདུག་ཨན་ཅོ། ཉ་ཟི་བུལ་ཏོ་དེ་ཉན་བྱུང་ན་ཞིམ་པོ་འདུག་ཨན་ཅོ། ང་ཁོ་གཉིས་གཉིས་ད་སྐྱིད་པོ་ག་འདྲ་བྱེད་མི་དེ། ཇ་དེ་བཏུང་། ཨ་ཡ། ཐུགས་སྟོད་པར་ད་ད། གི་ལོ་ཏ་ཟེར་ན་བ་ད་ནི་རེད་ནས། མིང་ཚིག་མིང་ལ་ལོ་ཏ་ཟེར་དེ་གཞན་ལོ་ཏ་གར་ཟེར་རོ། ཁྱེད་ཚོས་ཟེར་གི་འདུག་ག་ཁྱོ་ག་ཟེར་སྐྱིད་པོ་རེད་སྐྱིད་པོ་རེད་ད་ཁྱོ་ག་སྐྱིད་པོ་འདུག་གས། ལོ་ཏ་ནས་ནང་གི་ཨ་མ་ལོ་ཏ་ནོར་ཞུ་གི་མི་འདུག་ག་ནས། ཏིག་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 གོ་ནས། རུ་བ་བཟའ་ཚང་ཟེར་ཨ་ཅེ་ལྷ་གྲུབ་པ་ནང་བཞིན་ཡོང་མ་ད་གཙོ་བོ་དེ་སོ་སོ་ཤི་ཤི་འདུག་ལ། མཉམ་པོ་བེད་ཤི་ཤི་འདུག་ལ་འཚོ་བ་སྐྱེལ་འོ་ར་དེ་ཡིན་དུས་ཙམ་པའི་ཕར་ཚུར་གཉིས་ཆ་རུ་བ་ཧ་ཧུ་ཟེར་རུ་བ། འཆམ་མཐུན། ཧ་ཧུ་ཟེར་བཟའ་ཚང་འཆམ་པོ་ཞིག་དེ་འདི་སྐྱིད་ཤོས་རེད་ཆ་དངོས་གནས་ད་རེས་ངས་བཙན་མེད་ཁོ་རང་ཚོ་དངོས་གནས་འོ་རང་ཚོ་མགོ་ནག་པོ་ནས་དཀར་པོ་དུ་ཤེས་དགོས་རེད་བ། ད་སུ་ངན་འགྲོ་ད་སུ་ཞུགས་འགྲོ་ཧ་གོ་མེད་ལ་དེ་ཡིན་དུས་ཙམ་པ་ལ་དངོས་གནས་བཟའ་ཚང་དེ་འཆམ་པོ་ཡག་པོ་ཟེར་ཟ་ཡས་བཏུང་ཡས་དེ་མཉམ་ཟ་མཉམ་འཐུང་ཅིག་དེ་ནི་དེ་འཚོ་བ་སྐྱིད་ཤོས་རེད་ཆ་རེད་དོ་དངོས་གནས་ཟེར་ཡོད། ཡིན་གཅིག་མིན་གཅིག་རྒྱུ་དཔལ་འབྱོར་མ་རེད་དངུལ་མ་རེད་རེད་བ། མི་མ་ཤི་ཙོག་སྡོང་པོ་ཟེར་མི་མ་ཤི་ན་དངུལ་ས་ཡ་བར་ད་གང་། དེ་ཡིན་དུས་ཙམ་པས་བ་དེ་ཞེས་བཟའ་ཚང་འཆམ་པོ་བྱེད། མཚམས་མཚམས་སོ་སོ་ངལ་གསོ་ཡིན་དུས་ཞོགས་ཉལ་བཀུག་དེ་ན་ཡང་ཨ་ཅིག་ལྟོ་ཞིག་ཉོ་ག་ཕྱིན་རེད་བ། སོ་སོ་ངལ་གསོ་བོ་དེ་ལྟོ་ཅར་ཟས་དེ་ན་སྐྱིད་ཤང་རེད་བ། ད་ང་ནི་སྐྱིད་པོ་ཡིན་བསམ་གི་དངོས་གནས། ད་འོ་ལ་སྐལ་བཟང་བཟའ་ཚང་གཉིས་ལ་སྐྱིད་པོ་ཅི་ཨ་ཡོད་བསམ་གི་དངོས་གནས་ཁོ་ར། མདང་སུ་འདོམས་སུ་ཆེ་ཟ་ཡས་འཐུང་ཡས་དེ་ལས་སུ་ལས་མེད་དེ་སྐྱིད་ཤ་ཡིན་བསམ་ཀྱག་བྱས་བསྡད་དེ་དངོས་གནས། དངོས་གནས་ཡ། དེ་བ་ལ་མི་དངུལ་ཡོད་པ་ནང་བཞིན་བྱེད་ཀྱི་པའི་ཡོན་ཅོ་ཤེས་དེ་བ་ལ་གཅིག་ཡིན་མདོག་དང་གཉིས་ཡིན་མདོག་དང་ཕྱི་མ་གོ་ཆེ་དེ་ལས་པ་ཚོ་སྐྱིད་པོ་བྱེད་དེ། དྲོ་སྐྱིད་ཀྱི་ཁྱིམ་ཚང་དེ་ཟིན་རེད་བ། ཞེ་སྡང་མ་བྱེད་ང་རྒྱལ་མ་བྱེད་ཕྲག་དོག་མ་བྱེད་སྐྱིད་ཤང་ཅི་ནང་ལ་ད་དེ་སྐྱིད་པོ་ཡིན་བསམ་གི་དངོས་གནས་ཁོ་ར། རྣམ་པ་ལྷན་རྒྱས་ཚང་མ་ལ་བརྙན་ཐུང་དེ་ཐུང་ན་ཁྱེད་ཚོ་གི་བརྒྱུད་སྐུལ་དང་དན་ཙང་དེ་གང་མང་མང་རྒྱག་རོགས། ཐུགས་རྗེ་བཀའ་དྲིན་ཆེ། ཁོ་རང་ཚོ་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་བ་ཤོག་བཀྲ་ཤིས་བདེ་ལེགས། ཨའི་ཁོ་ཤང་དེ་ཞིམ་ཚོད་འདུག་གོ་ནས། ཉ་ངས་ཆང་ཅིག་བཏུང་ནང་གི་ཨ་མའི་ནང་ལ་མེ་ཅིག་བཏང་ཚར་སོང་བས་བལྟས་ན་ད་དེ་སྐྱིད་པོ་འདུག་དངོས་གནས། མི་ཡི་མི་ཚེ་སྐྱིད་གསུམ་སྡུག་གསུམ་སྐྱིད་སྡུག་གང་ཡོང་ལས་ཀྱི་བསྐོས་ཐང་སྐྱིད་པོ་འདུག་དངོས་གནས། མདང་སུ་འདུམ་ཚུ་ལས་མེད་ན་སྐྱིད་པོ་ཅིག་འདུག་རེད་བ་ཨ་མ། སྐྱིད་པོ་ཅིག་འདུག་ཨ། ཨེ་ཁྱོད་ནང་གི་ཨ་མ་སླེབས་ན་ད་འདྲ་ཡ་མེད་དངོས་གནས་ཁོ་ར། རྣམ་པ་ལྷན་རྒྱས་ཚང་མ་ལ་བརྙན་ཐུང་དེ་མཐོང་ཚེ་ཁྱེད་ཚོ་གི་དན་ཙང་དང་བརྒྱུད་སྐུལ་གང་མང་གནང་རོགས་གནང་། ཐུགས་རྗེ་བཀའ་དྲིན་ཆེ། བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ལོ་བརྒྱ་ཡོང་བ་ཤོག་ཁོ་ན་ཟེར་ཡ། ནང་གི་ཨ་མ་གཅིག་ལབ་ད། ག་རེ་ལབ་ཀྱ། གང་བྱས་རེད་དེ་རིང་ཁེ་ཁེ་ལ་ཡ་མེད་ཁོ་ཆང་དེ་རྡོག་ག་ལ་ཨ་མ་ཨ་ཡེ་མི་འདུག་ཁོ་ཚོའི་ནང་གི་ཨ་མི་གི་ཆང་བཟོ་རྒྱུ་དེ་རྡོག་ཡག་པོ་ཞིག་འདུག་ཨ་མ་ལྟོས་དེ། སེར་མ་ཐིང་ངེ་མི་འདུག་དེ། སེ་ཚུ་བའི་ཆེ་ཆེ་བེད་ཞིམ་མདོག་ཁ་པོ་ཞིག་འདུག་ཨ། ད་ཨོ་ལོ་སྐལ་བཟང་གི་སྐྱིད་པོ་བྱེད་ཤིང་གི་དངོས་གནས། ཨོ་ལོ་སྐལ་བཟང་བཟའ་ཚང་གཉིས་ཀྱི་དངོས་གནས་ཁོ་ར་སྐྱིད་པོ་བྱེད་ཤིང་ཁོ་རང་ཚོ། འོ་ཕོ་ཞིག་འདུག་ནང་དང་མ་འདུག་ཨོ་དེ། སྐྱིད་པོ་ཅིག་ཤེས་ཀྱི་དངོས་གནས་འཚོ་བ་ཆུང་ཆུང་ཡིན་ཡང་སྤྲོ་སྐྱིད་ཡོད། རྒྱུ་ནོར་མང་པོ་མེད་ཀྱང་སྡུག་བསྔལ་མེད་ཟེར། ད་དངོས་གནས་སྐར་སྐྱིད་པོ་སྟེར་དགོས་འདུག་ཨོ་དེ། ད་སྐྱིད་པོ་ཅིག་ཤེས་ཀྱི་དེ་གཉིས་གཉིས། ཨ་འདི་ད་ནང་ག་མི་མེ་སྐོར་ག་འདྲ་བཏང་མ་སོང་། ཨ་ནི་འདྲ་སྡོད་སྐོར་ད་དངོས་གནས་སྐྱིད་ཤང་ཆེ་རེད་བ། ཁང་གླ་ཅིག་ལས་ནང་ཆུང་ཆུང་ནང་ནས་མེ་ཅིག་བཏང་། བཟའ་ཚང་འཆམ་པོ་ཅིག་ཅིག་དེ་ད་དེ་སྐྱིད་ཤོས་རེད་ཤག་རེད་འདུག་ཨམ། མོ་ད། དེ་རིང་མོར་དེ་ཡང་དུག་ལོག་ཁྲོན་ཐག་ཁ་པོ་ཅིག་གོན་འདུག་བ་ད་འདུག་བ། ཁ་སང་ནས་པགས་རྩག་ཉོ་གི་པགས་རྩག་ཉོ་གི་ཟེར་པགས་རྩག་ཉོ་གི་མ་རེད། ད་སྙིང་པགས་རྩག་ཅིག་བཏོན་འདུག་དེ་འདྲ་ཉོ་གི་ཡ་མ་འདུག་ནང་གི་ཨ་མ་ནི་ལ་འདུག་ཨ། དྲོ་ཚ་བའི་ས་ལ་འདུག་དངོས་གནས་འདུག་སྟེ་གོ་ད། ཁང་པ་ཆུང་ཆུང་ཡིན་ནའི་དངོས་གནས་དྲང་བདེན་མདང་སྣུམ་ཚོ་མེད་ན་འོ་འདུག་བཟའ་ཚང་འཆམ་པོ་ཆེ་ཧ་ཧུ་སུ་སྐྱིད་ཤག་ཅེ་བལྟས་ན་དེ་ག་ཤོར་ཤག་འཁྲུག་པ་རྐྱང་རྒྱབ། དེ་བ་ལ་རྒྱག་རེས་རྐྱང་རྒྱབ་དེ་ན་ཆོ་ཅི་ཡ་མེད། དེ་ལ་ནི་སྟེན་ད་སྐྱིད་ཤག་ནི་ཤག་དངོས་གནས། ད་ཡིན་ན། ཨོ་ལ་སྐལ་བཟང་དེ་སྐྱིད་པོ་བྱེད་ཀྱི་དངོས་གནས་དེ་བཟའ་ཚང་གཉིས་པ་དེ་སྐྱིད་པོ་བྱེད་ཀྱི་སྐོར། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཐུགས་ཁུར་དང་རྒྱབ་སྐྱོར་རོགས་རམ་གང་མང་གནང་བ་ཐུགས་རྗེ་ཆེ། ཁོ་རང་ཚོ་ཨ་ནི་བརྙན་ཐུང་དེ་མཐོང་ན་ཁྱེད་ཚོ་གི་གུ་གུ་གང་མང་དང་དན་ཙང་དེ་ཁོ་རང་ཚོ་དངོས་གནས་གང་མང་མང་སུ་རྒྱག་རོགས། ལིའུ་ལིའུ་ལིའུ་གང་མང་སུ་རྒྱག་རོགས། ཐུགས་རྗེ་ཆེ་བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཚང་མ་ལོག་ལོ་གསར་པའི་ནང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཡོང་བ་ཤོག་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ཤེའུ་ཙེ་ལོ་གསར་གྱི་དགུ་ཐུག་དེ་ལ་ཁྱིམ་ཚང་འཆམ་མཐུན་དང་ནད་མེད་ཚེ་རིང་བཀྲ་ཤིས་པ་དོན་གྲུབ་པ་ཡོང་བ་ཤོག་ད་དགུ་ཐུག་གྲ་སྒྲིག་བྱེད་ཀྱི་ཡོད། ད་ངའི་བཟའ་ཚང་གཉིས། ད་དགུ་ཐུག་ནང་ལོག་མ་ཐུབ་རེད་བ། ཤེས་ནི་ལས་གྲ་རྒྱས་དང་ནི་ལས་སྣ་ཁ་འཛོམས་པ་བ་རེད་པས། ད་དགུ་ཐུག་དེ་དང་ཨ་ཅེ་སང་ཉིན་ལོག་འགྲོ་ཡིན། དེ་རིང་དགུ་ཐུག་དེ་ངེད་གཉིས་ནང་རྟེན་འབྲེལ་བྱེད་ཅེ། ད་ངའི་བཟའ་ཚང་གཉིས་དགུ་ཐུག་འགོ་ཚུགས་བྱེད་དགོས་ད། སྣ་ཁ་འཛོམས་དེ་ཆོག་ཆུ་ར་དེ་ག་ལག་ཀྱང་། ཨ་དེ། ཤེས་དུས་ཀྱི་ནང་ཡིན་ད་པེ་དེ་དེ་ལ་མ་སྣ་ཁ་འཛོམས་པོ་ར་ད་ད་རེ། ང་རང་གཉིས་ནོར་ཁང་གླ་རེད་བ། འོ་ཚོང་གི་དགུ་ཐུག་དེ་རུ་ནོར་གཏོང་དེ། ལ་པ་རང་ལག་གི་ཨ། ཡ་ད་ངའི་ནང་གི་ཨ་མའི་དགུ་ཐུག་གོ་ཨ་ཧོ་ཡ། དགུ་ཐུག་དེ་གོ། ཡ་ངས་ལ་ཤ་དེ་བླུགས། དགུ་ཐུག་དེ་ད། ཡ་ཆུ་དེ་བླུགས་ད། དགུ་ཐུག་མང་ཙམ་ཞིག་བསྐོལ་དགོས་ད། དེ་འགྲུལ་པ་ཡོད་ན་དགུ་ཐུག་བླུགས་ཡོད་རེད། ཡ་ཚི་ལ་གཅིག་བཏབ་གཅིག་བྱས། ཡ་སྣ་ཁ་གཉིས་བྱས། སྣ་ཁ་གསུམ་བྱས། ཡ་ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག་ཕྱུགས་ལ་གཡང་གི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བུ་ཕྲུག་སྐུ་ཁམས་བཟང་། ཨོ་ཡ་ད་ཅིག་དཀྲུག་དཀྲུག་གཏོང་ད། ད་དགུ་ཐུག་དེ་ཡག་པོ་བྱུང་སོང་། ཡ་ལོ་གསར་པའི་གི་དགུ་ཐུག་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཡོང་བ་ཤོག་ལྷ་བླ་མ་དཀོན་མཆོག་གསུམ་ལ་ངས་དང་པོ་ལོ། དཀོན་མཆོག་གསུམ་གྱི་གཟིགས་རོགས་ན་ཚ་མ་གཏོང་། ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་བ་ཤོག་ཨ་ཡ། ཡ། སྐྱབས་སུ་མཆི། ཡ། ད་ངས་ཡིན་ད། ཡ་དེ་ངའི་སྤུ་གུ་བྱས། ཡ་ད་ངེད་གསུམ་གྱི་དགུ་ཐུག་ཚེ་རིང་ལོ་བརྒྱ་བྱ་བ་ལམ་འགྲོ་ཡོང་ཤོག་ཨ་ནི་ཆུང་མ། ཡ་མོ་སྨོན་ལམ་རྒྱོབ་ཅིག་ད་འོ་ལོ་སྨོན་ལམ་རྒྱོབ་ཅིག་གང་རྒྱོབ། ཆོས་ཆོས་ལབ་པས་ཨ་ཡོ་ཡོ། ཡ་ཆོས་བཤད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སེམས་ལ་སྡུག་བསྔལ་མེད་པར་དགའ་དགའ་སྐྱིད་སྐྱིད་ཁྱིམ་ཚང་འཆམ་མཐུན་ཡོང་བ་ཤོག་ནང་གི་ཨ་མ་ཐེབ་སོ་ག་འདྲ་རྒྱག་མི་འདུག་ཞྭ་མོ་ཚེ་རིང་རྒྱན་གང་ད། ཁོ་ཅི་ལོག་ཡ་བྱས་སོང་གོ། ད་ང་རང་ནི་ལོག་ཐུབ་མ་སོང་། ནང་གི་ཨ་མ་ནོ་ཐུབ་ས་རྒྱབ་ཀྱི་ལོ་གསར་ལོག་ཚུལ་ཞིག་ཡོད། ཨ་ཙི་དེ་ཡིན་ག་ལ་ཙག་འདྲ་མ་རེད་ཅིག་ཨ་ཡི་ག་ར་ཡར་ཐུབ་དེ། མ་མ་ནི། ནུ་རུ་ཅ་ལ་ཙ་ཙོ། ཨ་དེ་ཟི་མ་པ། ཁྱི། མ་ཡི་ཅི་ཁྱི་ག་མེད་འགྲོ་གོ། ཨོ་ཁུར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 ་མ་ཡི་ཁུར་ཁུར་བ་ཁུར། ད་དེ་བ་ཐུབ་སོ་ད་ཅི་ཅི་པའི་ས་ཁོ་དེ་འདུག་ག་ལོ་གསར་ལ། ཨ་དེ་ཁོ། ཨོ་ཁུར་ཁུར་ཁུར་ཨ་དེ་ཅི་ཅོ་ལ་ཡག་པོ་ཤོར། དེ་ཁུར། གསར་རྐྱང་རེད་དེ་དེ་ཆུང་དྲགས་ཤག་ལ། དེ་གསར་རྐྱང་རེད་བལ་ཚིག་གོ་གི་རེད། དེ་ཡང་ནང་ལ་ཁུར་རྒྱུ་ཕན་ཐོགས་རེད་ཁོ་ཚོ་གོ་གི་རེད། ཧོ་དེ་ནང་ལ་ཤ་དེ་ནང་ཏག་ཏག་བྱས་པ། དེ་ནང་ལ། ཡ། ཅ་ལག་གཞན་མེད་དེ་ཚོ་ཤེས་ལབ་ཞིག་ཉོན་ད་རོ། མི་ཤེས་ནས་ཉོན་ན། མང་རོགས་རེད། ནང་ཆེན་ཆེན་སུ་ནུ་ཀ་བ་ག་ཐབས་ཤེས་མེད། ཨོ་ཙི་ཨན་ཏི་ག་བ་ལུག་ཡིན་པ་ཡང་། ད་དེ་ཧར་མཉམ་པོ་ལོག་ག་དེ་སི་མེད་དེ་ཚོ་ལུག་ཡིན། སི་མེད་ཁེ་ནི་ཁེ་ཡ་མང་པོ། ནི་ནི་ནི་ཁེ་ཡོང་། དེ་ཁུར། ནུ་རུ་ང་གཉིས་ཁ་སང་ཉོ་འགྱོ་རུ་ཀོ་ཤེ་རྒྱག་རེད། དེ་ལོ་གསར་དང་ད་རེས་མི་ཅ་ལག་མང་པོ་ཞིག་རེད། ལོ་གསར་ནི་ཡིན་དུས་མི་ཅ་ལག་མང་པོ་འདྲ་མར་གང་མ་ཉོ། དེ་ཤོམ་མ་ཟེར། ཤོམ་མ་ཟེར་ཤོམ་མ་ཟེར། དེ་གོ་གོ་དེ་ཆུང་ང་དེ་རེད་ཁོ་ཆེ་རེད། དེ་ཤོམ་ཡིན་པ། ཨོ་སྐྱོ་མི་འདུག་འོག་ཏུ་འཐེན། དེ་ནས་འཐེན་སྐྱོ། ཡ་ནང་གི་ཨ་མ། ལོ་གཉིས་ཟེར་ད་ཅ་ལག་གང་པོ་སྟོབས་ཚོགས་རྒྱབ་ཚར་སོང་བ་ད་རེད། ལོ་གསར་པའི་ནང་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན་ཡོང་བ་ཤོག་ཟེར་ཏེ། ད་ཅ་ལག་མང་ང་དེ་ཟིག་ཡོད་ལ་ཡོད། ཤེས་ཡོན་དང་ཡིང་ལས་དང་ཚར་ཚར་དུ་སི་མ་རེད། ཤེས་ལག་ཁུ་མ་ལས། བྱས་ཙང་། མོ་ཊ་ནང་ད་དེ་གི་བྱས་ཡོད་ལོ། མང་པོ་ད་ཆུང་མ་སེམས་པའི་ཁྱད་ཤི་ལོ་གསར་བཀྲ་ཤིས་བདེ་ལེགས་དང་། དུས་ནམ་ཡང་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་བཀྲ་ཤིས་པ་དོན་འགྲུབ་པ། ལས་ཀ་ག་རེ་ཅིག་བྱས་ན་བསམ་དོན་ལྷུན་གྲུབ་ཡོང་བ་ཤོག་ཟེར་བ། ཏིག་སེ། སེམས་མེད་བློ་མེད་ན་ལོག་ཤེས་ཆགས་གི་ད། ཨ་ནི་དེ་ན་ལོག་ཤ་དེ་ན་ལོག་ཤ། དེ་ན་ལོག་ཤ། འོ་ཡ་རྣམ་པ་ལྷན་རྒྱས་ཚང་མ་ལོག་ལ། ལོ་གསར་པའི་ནང་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་བ་ཤོག་ཨ་ནི་བརྙན་ཐུང་དེ་སུས་མཐོང་ན་ཁོ་རང་ཚོ། དེང་སང་རེད་ད་རྙིང་མ་རེད་སོ་རེ་ནང་ལ་ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས།